འཛམ་གླིང་གི་ཨ་ནི་ས་ཕྱོགས་གང་ས་ལ་གནས་པའི་གི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ལྷག་པར་དུ་ནིའུ་ཡོག་དང་ནིའུ་ཇར་སི་ལ་གནས་པའི་གི་བོད་མི་འདི་གས་ལ་ངས་དེ་རིང་གསལ་བསྒྲགས་ཤིག་དང་ཨ་ནི་འགྲེལ་བཤད་ཐུང་ཐུང་ཞིག་ཏུ་ཞུ་བ་བཅར་བ་ཡིན། ངའི་མིང་ལ་ངག་དབང་བཀྲ་ཤིས། ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོའི་ལས་འགན་དུ་ཞུས་བྱས་ནས་བསྡད་མུས་ཡིན་ཞུ་ཡ་དང་། ཨ་ནི་ད་རིང་གི་ངའི་གསལ་བསྒྲགས་དེ་ད་ཡོངས་གྲགས་དུ་མངའ་རིས་དར་ཆེན་སྐུ་བཞེངས་ལབ་ཡ་དེ་སྐོར་ཡིན། ཨ་ནི་ནིའུ་ཡོག་དང་ནིའུ་ཇར་སིའི་ནང་ལོགས་ལ་མངའ་རིས་དར་ཆེན་སྐུ་བཞེངས་དེ་ཕྱི་ཟླ་6་པའི་གི་ཚེས་6་རེས་གཟའ་སྤེན་པ་ལ་ཨ་ནི་ང་ཚོས་འཕྲོད་སྦྱོར་དང་སྐར་མ་བ་དན་སོགས་ཆ་ཚང་ཞིག་བལྟས་བྱས་ནས་ཨ་ནི་དེ་ལ་གོ་སྒྲིག་བྱེད་ཡག་གི་དར་ཆེན་སྐུ་བཞེངས་བྱེད་ཡག་གི་འདུག་ཐག་ཆོད་པ་ཡིན་ཞུ་ཡ་ཡིན། ད་དར་ཆེན་སྐུ་བཞེངས་ལབ་ཡ་དེ་མང་པོ་ཅིག་གིས་ཨ་ནི་ག་རེ་ཡིན་མིན་ཧ་མ་གོ་བ་དང་། ཨ་ནི་ད་ག་ནང་བཞིན་གྱི་རྒྱུ་མཚན་ག་རེ་ཡིན་མིན་དེ་འདྲའི་གི་སྒང་ལ་ཨ་ནི་ཤེས་འདོད་ཡོད་ཀྱང་དེ་འདྲའི་ང་རང་གི་ནམ་རྒྱུན་དུ་སྐད་ཆ་དྲི་མཁན་དང་དེ་འདྲའི་ཡོང་གི་འདུག་དེ་ཡིན་དུས་ད་ཡོངས་གྲགས་ཀྱི་དེ་རིང་ངས་འདིར་གསལ་བཤད་ཞུ་ཡ་ལ། སྤྱིར་བཏང་གི་ང་འདིའི་སྒང་ལ་དམིགས་བསལ་གྱི་ཅིག་མཁས་པ་དེ་འདྲ་གང་མ་ཡིན་ཏེ། ཡིན་པ་ཡིན་ནའི་ད་སོ་སོའི་གི་ལས་འགན་ཡོད་པ་སོང་ཙང་། ཨ་ནི་འདི་མངའ་རིས་ཀྱི་དེབ་ཆུང་ཞིག་ཡོད་རེད། དེབ་ཆུང་འདི་ད་མངའ་རིས་པ་རྒན་པ་འདི་གས་ཀྱིས་ཨ་ནི་སྐུ་ལས་བསྐྱོན་བྱས་ནས་བཟོས་གནང་རྒྱུ་ཞིག་རེད། ད་འདིའི་ནང་ལོགས་ལ་ག་རེ་གསལ་ཡོད་པ་དེ་ངས་རྣམ་པ་ཚོ་ལ་ཞུ་ཡག་གི་འབད་བརྩོན་འདུག་ཞུ་ཡིན་ཞུ་ཡ་ཡིན། ད་དར་ཆེན་སྐུ་བཞེངས་ལབ་ཡ་དེ་སྤྱིར་བཏང་མངའ་རིས་ཀྱི་འགན་འཁྱེར་བྱས་ནས་མངའ་རིས་མི་མང་གི་འགན་འཁྱེར་བྱས་ནས་བཙུགས་དགོས་ཡ་ཡོད་པ་གཅིག་ལ། ཨ་ནི་དོན་དག་འདི་བསྟན་པ་ཆབ་སྲིད་ཀྱི་དམིགས་བསལ་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ། ཨ་ནི་བོད་ནང་ལ་སངས་རྒྱས་ཀྱི་ཆོས་འདི་གས་དེ་མི་ཉམས་རྒྱུན་འཛིན་དང་ད་ག་ནང་བཞིན་གྱི་ཆོས་གསུང་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་འདི་གས་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ་ཡོང་ཡ། ད་ག་ནང་བཞིན་གྱི་ལུང་པའི་ནང་ལོགས་ལ་ནད་ཡམས་མུ་གེ་ལ་སོགས་པ། རང་བྱུང་གི་འཇིགས་པ། ད་ག་ནང་བཞིན་གྱི་ལོ་ཕྱུགས་སྟོན་ཐོག་སོགས་ལེགས་པ་ཡོང་ཡག་གི་ཆེད་དུ། ཕྱི་ལོ་1618་ཟླ་བ་4་པའི་ས་ག་ཟླ་བ་ཆགས་ཀྱི་ཡོད་ལ། ས་ག་ཟླ་བ་གི་ཚེས་པ་15་ལ་ཨ་ནི་མི་དབང་དགའ་ལྡན་ཚེ་དབང་ལབ་ཡ་ཅིག་ཁོང་རང་གིས་དར་ཆེན་འདི་བཞེངས་ཡ་ཐོག་དང་པོ་དེ་ཨ་ནི་ཕྱི་ལོ་1618་ཀྱི་ལོར་འདུག་སེ་གནང་ཤག་ད་མི་དབང་དགའ་ལྡན་ཚེ་དབང་ལབ་ཡ་དེ་ཁོང་རང་སྤྱིར་བཏང་སོག་རིགས་ཅིག་ཨ་ནི་བོད་ནང་ལ་ཆོས་ཞུ་བ་ལ་ཡོང་བྱས་ནས་གཙང་བཀྲ་ཤིས་ལྷུན་པོའི་གི་དགོན་པའི་ནང་ལོགས་ལ་ཁོང་རང་གྲྭ་པ་བྱས་ནས་བཞུགས། ཨ་ནི་ཕྱིས་སུ་ཁོང་རང་མངའ་རིས་ནང་ལོགས་སླེབས་དུས་སྒང་ལ་ད་མངའ་རིས་ཀྱི་སྒར་དཔོན་དང་པོ་དེ་འདུག་སེ་ཆགས་ཀྱི་འདུག་སྒར་དཔོན་ལབ་དུས་སྒང་ལ་ད་ད་ལྟའི་སྐབས་ལ་བརྩིས་པ་ཡིན་ན་དོན་གཅོད་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་ཁོ་རང་སྒར་དཔོན་དང་པོ་དེ་བྱས། ཨ་ནི་ཁོ་རང་གི་ད་མངའ་རིས་ཀྱི་སྒར་དཔོན་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས། ཨ་ནི་གངས་རིན་པོ་ཆེ་གི་སྐུ་མདུན་དུ་གསེར་གཞོང་ཐང་ལབ་ཡ་ཞིག་ཐང་ག་ཞིག་བྱུང་ཤག་འདིའི་གི་སྒང་ལ་ཨ་ནི་ཁོ་རང་གིས་ད་སངས་རྒྱས་ཀྱི་བསྟན་པ་དར་བ་དང་། སངས་རྒྱས་ཀྱི་བསྟན་པའི་གི་ཆོས་གསུང་མཁན་ཨ་ནི་བསྟན་འཛིན་གྱི་སྐྱེས་བུ་འདི་གས་དེ་ཨ་ནི་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ་ཡོང་ཡག་གི་ཆེད་དུ་དར་ཆེན་འདི་འདུག་བཞེངས་ཡག་འགོ་བཙུགས་ཤག་ཞུ་ཡ་ཡིན། འདི་ཡང་བཞེངས་པའི་སྐབས་དུ་གཞན་དང་མ་འདྲ་བ་ཅིག་ལ་ཨ་ནི་གོང་ས་ལྔ་པ་ཆེན་པོ་ཕོ་བྲང་པོ་ཏཱ་ལ་ལ་དེའི་སྐབས་ལ་བཞུགས་ཡོད་པ་དང་། ཨ་ནི་གོང་ས་ལྔ་པ་ཆེན་པོའི་སྐུ་མདུན་ནས་རབ་གནས་དང་བྱིན་རླབས་ཞུས་བྱས་ནས། ཨ་ནི་ཨ་ཀྲུང་གི་གསེར་གཞོང་ཐང་བར་དུ་རྟ་ལ་ཞོན་བྱས་ནས་བསྐྱལ་བའི་གི་ལུགས་སྲོལ་དུ་བྱུང་ཤག་ད་ཨ་ཀྲུང་ལབ་དུས་སྒང་ལ་བང་ཆེན། ཡང་མིན་ན་ཨ་ནི་ད་ང་ཚོའི་གི་རྟ་སྐྱེལ་མཁན་ལབ་ཀྱི་རེད་བ། མེ་སེན་ཇར་ལབ་ཀྱི་རེད་བ། ད་དབྱིན་སྐད་ཐོག་ཞུས་པ་ཡིན་ན་འོ་དེ་འདྲ་རེད་ཤག་ཡིན་དུས་སྒང་ལ་ད་དེ་ཨ་ནི་གོང་ས་ལྔ་པ་ཆེན་པོ་ནས་བྱས་ནས་ཨ་ནི་གོང་ས་སྐུ་ཕྲེང་14་པ་ཆེན་པོ་ད་ལྟ་རྒྱལ་བ་རིན་པོ་ཆེ་བར་དུ་ཟམ་མ་ཆད་པ་བྱས་བྱས་ནས་ཨ་ནི་ཁོ་རང་མི་དབང་དགའ་ལྡན་ཚེ་དབང་མངའ་རིས་སྒར་དཔོན་དང་པོ། འདི་ནི་ད་ལྟ་བར་དུ་སྒར་དཔོན་ག་ཚོད་བྱུང་ཡོད་ན་ཚང་མས་ཀྱི་འདུག་སེ་བྱས་ནས་དར་ཆེན་སྐུ་བཞེངས་དེ་ལོ་རྟག་པར་རང་ཞིག་འདུག་སེ་བཞེངས་ཤག་ 1959 ལོ་ལ་ཨ་ནི་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་རྒྱུ་མཚན་ལ་བརྟེན་བྱས་ནས་དར་ཆེན་དགོན་ཡང་བཞེངས་ཐུབ་མི་འདུག་ཡིན་པ་ཡིན་ན་ཡང་ཕྱིས་སུ་ཡང་རྒྱ་ནག་གི་སྲིད་བྱུས་ལ་ཏོག་ཙམ་ཞིག་འགྱུར་བ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས། 1985 གི་ལོ་མཇུག་ལ་ཨ་ནི་བོད་ནས་མི་མང་པོ་ཅིག་རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན་ལ་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་བཅར། ཨ་ནི་དམིགས་བསལ་གྱི་སྤུ་རང་ནས་ཡིན་པའི་གི་མི་30ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དར་ཆེན་དགོན་བཞེངས་59ནས་བྱས་ནས་བཞེངས་ཐུབ་མ་སོང་། ཨ་ནི་ད་ཡང་བཞེངས་ཡག་གི་འདུག་ཟེར་ནས་འཆར་གཞི་ཡོད་ཞུས་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་དགྱེས་པའི་ངང་ནས་ཨ་ནི་དར་ཆེན་དགོན་བཞེངས་ལ་ཨ་ནི་རབ་གནས་དང་བྱིན་རླབས་བྱིན་རྟེན་དེ་གྱད་དེ་ཨ་ནི་དེབ་གཅིག་སྒང་ལ་ཨ་ནི་ཁོང་གིས་འདུག་གནང་བྱས་ནས་ཨ་ནི་དར་ཆེན་དགོན་བཞེངས་སླར་གསོ་བྱེད་ཨ་ལབ་བྱས་ནས་ཁོང་གིས་བཀའ་གནང་ཤག་ཨ་ནི་འདི་ནི་བོད་ནང་ལ་དར་ཆེན་དགོན་བཞེངས་ཡང་བསྐྱར་སླར་གསོ་བྱས་པ་ཙམ་མ་ཟད། ཨ་ནི་བོད་ནང་ལ་ཡོད་ཀྱོག་གི་བོད་མི་འདི་གྱད་ཀྱིས་བཙན་བྱོལ་ནང་ལ་ཡོད་ཀྱོག་གི་བོད་མི་ལ་ཡང་ཨ་ནི་སླར་གསོ་བྱེད་རོགས་གྱིས་འབོད་སྐུལ་ཞུས། དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་པ་དང་ད་ག་ནང་བཞིན་གྱི་ཐུགས་ཀྱི་བཞེད་དོན་འགྲུབ་པའི་གི་ཆེད་དུ་བཙུགས་རོགས་གྱིས་སུ་འབོད་སྐུལ་ཞུས་ཤག་འདིའི་རྒྱུ་མཚན་ལ་བརྟེན་བྱས་ནས་ཕྱི་1986གི་ལོ་ཨ་ནི་བོད་དུ་ཡང་སླར་གསོ་བྱུང་། ད་ག་ནང་བཞིན་རྒྱ་གར་ནང་ལ་ཡང་རྡ་རམ་ས་ལ་དང་མོན་གྷོ། སྦེལ་ཀོ་བི། ལ་དྭགས། བེལ་ཧོར། བདེ་སྐྱིད་གླིང་། ཨ་ནི་བལ་ཡུལ་གྱི་སྤོག་ར་དང་ཀཏ་མན་ཌུ་བྱས་ནས་ཨ་ནི་ས་གནས་18་19ཅིག་ནང་ལ་དར་ཆེན་དགོན་བཞེངས་འདུག་བཞེངས་ཤག་ཨ་ནི་དར་ཆེན་དགོན་བཞེངས་བྱེད་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ལོ་རྟག་པ་རེ་བཞིན་སྔོན་མའི་གི་དགའ་ལྡན་ཚེ་དབང་གིས་གནང་བ་ནང་བཞིན་ཅིག་ཨ་ནི་ཕྱིས་སུ་བཙན་བྱོལ་ནང་ལ་ཡང་རྡ་རམ་ས་ལ་ནས་རབ་གནས་དང་འདི་གྱད་དེ་རྒྱལ་བ་རིན་པོ་ཆེའི་ཕྱག་ནས་ཞུས་བྱས་ནས་ཨ་ནི་ས་གནས་ག་བ་ག་ས་ལ་ཨ་ནི་དབུས་ཀྱི་འགན་ལེན་བྱས་འདུག་བསྐུར་གྱི་ཡོད་རེད། དེ་ནང་བཞིན་ཨ་ནི་ང་ཚོ་ཨ་རིའི་ནང་ལོགས་ལ་དར་ཆེན་དགོན་བཞེངས་2013ལོ་ལ་ཐེངས་དང་པོ་འདུག་བཞེངས་པ་ཡིན། དེ་ནས་ད་ལོ་འདི་ཐེངས་གསུམ་པ་ཆགས་ཀྱི་ཡོད་རེད། གསུམ་ཆ་ལོ་ལ་ས་གནས་གཞན་པ་དང་གཅིག་མཚུངས་ཀྱིས་རྡ་རམ་ས་ལ་ནས་རྒྱལ་བ་རིན་པོ་ཆེ་གི་ཕྱག་གནས་དང་བྱིན་རྟེན་འདུག་གནང་བྱས་ནས་ཨ་ནི་དར་ཆེན་འདུག་དབུས་ཀྱི་འགན་འཁྱེར་བྱས་འདུག་ཕེབས་ཀྱི་ཡོད་རེད། དབུས་ཀྱི་འགན་འཁྱེར་ནས་བསྐུར་གནང་གི་ཡོད་རེད། ཨ་ནི་ད་ལྟ་ང་ཚོའི་དར་ཆེན་དགོན་བཞེངས་འདི་ད་ལོ་ཀརྨ་ཐེག་གསུམ་ཆོས་གླིང་ལ་2013ནས་བཞེངས་ཡག་འགོ་བཙུགས་པ་རེད། ཨ་ནི་དེ་ཡིན་དུས་སྒང་ལ་ད་མི་མང་ཚོ་ཚང་མས་ཀྱིས་ད་ལྟ་འདི་དར་ཆེན་དགོན་བཞེངས་ཀྱི་འདི་གི་གནད་འགག་འདི་གསུམ་ལ་ཐུག་གི་ཡོད་རེད་ཞུ་ཡ་ཡིན། དང་པོ་འདི་ཕྱི་ལོ་1618ནས་བྱས་ནས་ལོ་རྒྱུས་ཀྱི་ལྡན་པའི་གི་ང་རང་ཚོའི་གི་ལོ་རྒྱུས་ནང་ལ་ཡོད་ཀྱོག་གི་སྲོལ་བཟང་གི་དར་ཆེན་ཅིག་ཡིན་པ་དང་། དེ་ཡང་བོད་ནང་ནས་བོད་མི་འདི་གྱད་ཀྱིས་བཙན་བྱོལ་ནང་ལ་ཡོད་ཀྱོག་འདི་གྱད་ལ་སྐུལ་མ་བརྒྱབ་བྱས་ནས་མངགས་བཞག་ཀྱོག་ཅིག་ཡིན་པ་དང་། ཨ་ནི་དར་ཆེན་འདི་རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་སླར་གསོ་བྱེད་གསུངས་པ་ནང་བཞིན། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་རང་གི་ཕྱག་ནས་རབ་གནས་དང་ཕྱག་གནས་འདི་གྱད་དེ་ཨ་ནི་ལོ་ལྟར་རང་བཞིན་གནང་བྱས་ནས་བསྐུར་ཡོང་གི་ཡོད་ཀྱི་དེ་འདྲས་ཀྱི་ཡིན་པ་སོང་ཙང་འདི་དར་ཆེན་འདི་དམིགས་བསལ་གྱི་ཨ་ནི་གནད་འགག་འདི་འདྲས་གསུམ་ཡོད་རེད་ཞུ་ཡ་ཡིན། དེ་ཡིན་དུས་སྒང་ལ་ཨ་ནི་ད་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་ད་དར་ཆེན་འདི་ཅིག་མདོར་བསྡུས་པ་ཡིན་ན་གནད་འགག་འདི་འདྲས་གསུམ་ཅིག་འདུག་དགོངས་པའི་ནང་ལ་བཞག་བྱས་ནས་ཨ་ནི་གང་མང་མང་ཅིག་ཕེབས་རོགས་གནང་ཞུ་ཡ་དང་། ཨ་ནི་ཕྱག་འཁྱེར་འདི་ཨ་སྒོར་30རེད། ཨ་ནི་ང་ཚོས་ད་ལྟ་མོ་ཊ་འདི་གྱད་འདི་ཇེག་སན་ཧའིཊ་ནས་གོ་སྒྲིག་འདུག་ཞུ་གི་ཡོད། ཆུ་ཚོད་7པ་ལ། ཨ་ནི་ཡང་བསྐྱར་ཅིག་ཞུ་ཡ་ལ། ས་ག་ཟླ་བ་ཡིན་པ་དང་དམིགས་བསལ་གྱི་ཀརྨ་ཐེག་གསུམ་ཆོས་གླིང་ནང་ལོགས་ལ་ཨ་ནི་དཀར་ཟས་མ་བཞེས་པའི་ཨ་ནི་ཤ་ཁྱོན་ནས་ཁྱེར་ཆོག་གི་ཡོད་མ་རེད། དེ་ཡིན་དུས་སྒང་ལ་རྣམ་པ་ཚོས་ཀྱི་ཞལ་ལག་འདི་གྱད་དེ་འདི་ཉིན་ཀ་དེ་དཀར་ཟས་བསྣམས་བྱས་འདུག་ཕེབས་རོགས་གནང་། འོ་འདི་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མས་ཀརྨ་ཐེག་གསུམ་ཆོས་གླིང་ལ་དགའ་ཞིང་སྤྲོ་བའི་ནང་ནས་ནི་ལོ་རྒྱུས་དང་ལྡན་པའི་གི་དར་ཆེན་དགོན་བཞེངས་ཀྱི་བཙུགས་སྒར་ལ་ཨ་ནི་ཚང་མས་མཇལ་བའི་གི་སྨོན་ལམ་དང་། ཨ་ནི་ད་ལྟ་འདི་མངའ་རིས་ཀྱི་བཙུགས་དགོས་ཀྱི་རྒྱུ་མཚན་འདི་གངས་ཏི་སེ་གི་སྐུ་མདུན་ལ་བཙུགས་ཀྱི་ཡོད་པ་དང་། གངས་ཏི་སེ་འདི་མངའ་རིས་ཀྱི་ས་ཆའི་ནང་ལ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་འགན་ལེན་མཁན་འདི་མངའ་རིས་ཀྱི་མི་གིས་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དོན་དག་འདི་ང་རང་ཚོ་བོད་ཀྱི་བསྟན་སྲིད་དང་ད་ག་ནང་བཞིན་གྱི་སྤྱིར་ནང་པ་སངས་རྒྱས་ཀྱི་བསྟན་པ་ དར་ཞིང་རྒྱས་པ་ཡོང་ཡ་དང་། བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ཀྱི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་དགོངས་པ་མཐའ་དག་འགྲུབ་པ། ད་ག་ནང་བཞིན་གྱི་བྱེ་བྲག་ཏུ་ང་རང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་གི་ཆེད་དུ་ཆགས་ཀྱི་ཡོད་རེད། འདི་རྣམ་པ་ཚོའི་དགོངས་པ་ལ་བཞག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།